ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ང་བདེ་པོ་བདེ་རྐྱང་ཡིན་རོགས། ངས་ཁ་སང་ངས་བརྙན་ཐུང་ཁ་ཤས་ཤིག་བླུགས་བཞག་ཡོད། ཁྱེད་རྣམ་པ་ཚང་མ་གིས་ཡག་པོ་གཟིགས་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན། དང་པོ་ཉིད་ལ་ཡོད། དང་པོ་ཉིད་ལ་ཨ་ནི་ཤེས་རབ་ཟུར་ཟའི་རྩ་བའི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོགས། ཨ་ནི་ཁ་སང་མི་མང་པོ་ཅིག་ང་ལ་སྐད་ཆ་དྲི་གི་འདུག་རོགས། ཁྱེད་རང་ག་ཅིག་སྒྲིག་ཆས་དེ་ག་རེ་ཉོས་པས། སྒྲིག་ཆས་ག་རེ་ཉོས་པས་ཟེར་དངངས་སྐྲག་ཞུ་འོས་ཟེར་ཏེ་མི་དེ་ཚོ་ཡོད། ཁ་ཤས་ངའི་རོགས་པ་དེ་ཚོ་ཁ་ཤས་ཤིག་ཁོ་རང་ཚོ་ཉོ་མཁན་འདྲ་བོ་བྲོས་བསྡད་ཤག་ར། ཉོས་ན་ངས་ཁ་སང་ལབ་སོང་ཨ། ད་ལྟ་སྒྲིག་ཆས་གོང་ཡག་པོ་བཅག་བཞག་ལབ་ཡིན་རོགས། སྒྲིག་ཆས་ངས་དེ་མང་ཆེ་གིས་ངའི་སྒྲིག་ཆས་དེ་བཞི་པ་དེ་རེད་བསམ་ཡིན་ཟེར་ཡ། བཞི་པ་དེ་མ་རེད། གསུམ་པ་ཉོས་ཡིན་པ། གསུམ་པ་དེ་ལ་ངས་ཁ་སང་ངས་སྟོན་སྟོན་ཡོད་ར། ད་རིང་ཡག་པོ་ཞིག་སྟོན་ཡོང་མ་རེད། སྒྲིག་ཆས་ལ་ག་རེ་ག་རེ་ཡོད་མེད་ཡོད། ཨ་ནི་ཁ་ཤས་ཧ་གོ་མི་འདུག་སྒྲིག་ཆས་ཉོ་དགོས་བསམ་ན་རོ། ད་ལྟ་སྒྲིག་ཆས་རོ་ཀོམ་པོ་ལས་དེ་ཉོ་དགོས། ཀོམ་པོ། ཀོམ་པོ་ཉོས་ན་རོ་ཨ་ནི་ག་རེ་ག་རེ་ཡོད་མེད་རོ་ངས་དེ་རིང་ཁྱེད་རྣམ་པ་སྟོན་འོང་རོ། ཨ་ནི་ཁ་ཤས་ཀྱིས་ད་སྒྲིག་ཆས་ཕྱུག་པོ་ཉོ་གི་རེད་ཡ། ཧ་མ་གོ་ཡ་བྱེད་ཡ། ཁ་ཤས་མང་ཆེ་ཧ་གོ་མི་འདུག་དེང་སང་དུས་ཚོད་ལ་ཀོམ་པོ་ཉོས་ན་ཡག་ཤོས་རེད་ཤག་ར། སྒྲིག་ཆས་དང་པོ་ཉོ་དུས་སྐབས་དུ་འདི་ཡོད་རེད། ཀེམ་ར་དོ། དང་པོ་འདི་ཡོད་རེད། ཨ་ནི་འདི་ག་འདྲ་བྱས་ནས་ཁ་ཕྱེ་གི་ཡོད་མེད་ད་ཁ་སང་ངས་ཀྱི་སྟོན་སྟོན་སོང་། འདི་ཁ་ཕྱེ་སྟངས་ལྷོད་ལྷོད་བྱས་ནས་ཁ་ཕྱེ་ཡ་རེད་ཤག་ར། འདི་ཨེ་འདྲ་བྱེད་ར། ཨེ་འདྲ་བྱེད་ཡ་ཤག་སྟེ། འདི་ཤོག་པ་ཅན་འདྲ་རྐྱང་། འདི་ཤོག་པ་འདི་ར་ཨེ་འདྲ་ཡ་ཤག་འདི་ངས་ཨེ་འདྲ་བྱེད་ཤག་རེད་ཤག་ཁ་སང་ངས་བཏང་ངས་རྩ་གི་ལ་མང་པོ་བཏང་ཡིན་པ། འདི་སྒྲིག་ཆས་འདི་སྙིང་རྗེ་མོ་འདུག་འདི་ཆུང་ཆུང་བྱས། འདི་ནེམ་གི་ར། འདི་གཅིག་གཉིས་ནེམ་དགོས། གཉིས་ནེམ་གི་ར། འདི་ཆགས་ཡོད། འདི་མཐོང་སོང་། འདི་འདྲ་ཆགས་ཀྱི་འདུག་ད་ངས་འདི་ཆགས་སོང་། ད་རིང་ངས་ཁྱེད་རྣམ་པར་སྟོན་དགོས་ར། འདི་མཉམ་དུ་ག་རེ་ཡོད་ཟེར་ན་ར། ད་འདི་ལ་དམིགས་བསལ་ག་རེ་བཏགས་སོང་ཟེར་ན་འདི་ཡོད་དེ། རི་མོ་འདི་ཡོད་ད། ད་རི་མོ་འདི་ངས་ཅིག་ཁ་ཕྱེ་དགོས་ར། འདི་ཡང་གཅིག་པ་གཅིག་རྐྱང་རེད་ཡ། ཚར་གཉིས་ནེམ་དགོས། དང་པོ་གཅིག་ནེམ། མགོ་ནས་གཅིག་ནེམ་དགོས་ར་ཡ། དེ། གཅིག་འདུག་ཕྱིར་ར། མགོ་ནས་འདུག་ཕྱིར་ར་ནི་ཨེ་འདྲ་བྱས་རེད་དེ། ད་འདི་གཅིག་ཨེ་འདྲ་བཞག་སོང་ཨ། འདི་ཆ་ལ་ཨེ་འདྲ་བཞག་ཡ་རེད། ད་འདི་ཨེ་འདྲ་བཞག་འདུག་ག་འདུག་ར་བ། ནི་དང་པོ་འདི་ངས་གཅིག་སྟོན་འོང་ར་ཁྱེད་རྣམ་པ་ལ་ར། ད་འདི་ཁ་ཕྱེ་གི་ར་བ། སྒང་ནས་འདི་འདྲ་བྱས་མ་ག་ལེ་ཅིག་ཕྱེ་ཡ་རེད་དེ། འདི་ཁ་ཕྱེ་ར་འདི། ད་འདི་ཨེ་འདྲ་ཆགས་སོང་ཨ། ད་འདི་འདིར་རི་མོ་རེད། རི་མོ་འདི་སྔོན་མ་ག་འདྲ་རེད་ཟེར་ན་ར། སྔོན་མ་དང་པོ་འདི་ལ་རི་མོ་རེ་མི་འདུག་ད་ལྟ་དེ་གློག་མོ་འབར་དེ་དང་དེ། ཟིང་ཚ་བོ་རེད་དེ་ལྟ་གི་དེ། འདི་ཡང་དེ་ཙང་ཐོན་སོང་ཁོ་ཚོ་མ་འདྲ་འགྲོ་ཟེར་ཞེས་གློག་འགྲོ་འབར་རེད་དེ། གློག་མོ་མཐོང་ཟེར། གནམ་གྲུ་དངོས་གནས་འགྲོ་འབར་དེ་ཤི་ཡ། ད་ད་ལྟ་དེ་ཀེམ་ར་ངས་གཏོང་གི་རེད། ད་ངས་གི་འདི་བྱེད་ར་དེ་ཁོ་དེ་ཨུལ་ཊ་ཆགས་དང་། དཔེར་ན་ཀེམ་ར་འདི་ལྟ་ལ། ཀེམ་ར་འདི་ངས་ཏིས་ཀོ། ཀེམ་ར་འདི་དེ་ལ་བསྐྱུར་ར་ཡར་ཏིས་ཀོ། འདི་འདྲ་བྱེད་ས་འདི་འདྲ་བྱེད་ར་ཏིས་ཀོ། ཀེམ་ར་འདི། ཨ་ཡ། ཀེམ་ར་འདི་ག་འདུག་དཔེར་ན་ར། སྒྲིག་ཆས་ཀྱི་ཀེམ་ར་ཨེ་འདྲ་བཞག་ཡོད་ར་དེ། ཀེམ་ར་ནང་ང་མཐོང་གི་རེད་ད་ལོ། ད་ནི་ངས་འགྲིག་ཡོད་མ་ར་དེ་བྱེད་ར་འགྲིག་ག་ཆོག་སྐད་ད་ནི་དེ་ལ་བཏང་ན་ད་ཨ་ལ་བཏང་ཆོག་མེད་ལ་བཏུང་དུས་ཡ་སིག་ནལ་བཏང་ཆོག་མི་འདུག་ད་ད་དེ། སྒྲིག་ཆས་ནང་ང་མཐོང་གི་རེད། མཐོང་ཟེར་དེ། དེ་ལྟ། དེ། དེ་ནི་མཐོང་གི་ད་དེ། མཐོང་ཟེར་ཁྱེད་ཚོ་དེ། ད་ལྟ་དེ་སིག་ནལ་བཏུང་གི་འདུག་ར། དེ་ལ་བཏང་ཆོག་མེད་ལ་ཞུ་ཡ། ཨར་སི་དེ་ཡག་པོ་གཏོང་གི་འདུག་ཡིན་ན་དེ་ལ་བཏང་ཆོག་མི་འདུག་གང་ཡིན་ཟེར་ན་ས་ཆ་དེ་སྟེར་ར་རྒྱལ་ས་དཀྱིལ་མ་ཆགས་འོ་ར་དེ་བཏུང་གི་འདུག་ར། འོ་འདི་འདྲ་ར་འོ་རེད་ཤི་ར། ངས་ཁ་སང་ཉིན་ལ་ཁ་ཤས་ཁ་ཤས་སྦྱངས་ཡོད་ར། ད་དུང་སྦྱང་ཡང་ཁ་ཤས་ལྷག་ཤི། འདི་འདྲ་ར་འོ་རེད། ད་འདི་མཉམ་དུ་ལྟ་སྲོལ་འདི་རེད་ད། ད་འདི་བཏང་བྱེད་ར། འདི་ནས་འདི་སྐད་ཆ་བཤད་ཡ་དང་འགྲམ་འདྲ་འགྲིག་ཡ་ས་ད་ལྟ་ངས་ཧ་གོ་མ་སོང་། ད་ལྟ་འདི་བི་ལུ་ཊུ་ཐི་ནས་གནམ་གྲུ་འགྲོ་བཏང་བྱེད་ར་སྐད་ཆ་བཤད་ཡ་རེད་ཡ། ད་ལྟ་འདི་བསད་བཞག་མ་ར། ད་འདི་ལས་ཅོག་ཙོག་དཔེར་དེ་དེ་འདྲ་ཅིག་བྱེད་ར། རྒྱབ་ལོགས་མནན་མེད་ཡ། རྒྱབ་ལོགས་གཅིག་གཉིས་དང་། ཕར་ཕྱོགས་དེ་མནན་མ་ར་ར། ནི་འདི་ཆགས་ཡ་རེད། ཆུང་ཆུང་ཆགས་ཡ་རེད། གཅིག་ཆེན་པོ་ཆགས་ཡ་རེད། འདི་བྱེད་ཟེར་ར། ང་ཚོ་མཚམས་མཚམས་ར་རྒྱབ་ལོགས་དེ་ཀེམ་ར་མནན་མ་ར། ད་ངས་བསད་བཞག་པ་དང་འདི། འདི་བསད་བཞག་སེམས་པ་གཞན་བེད་སྤྱོད་རྫོགས་ར། འདི་འདྲ་འགྲོ་ཅིག་ར་དེ། གཉིས་མནན་པར། ཟིང་ཚ་བོ་ཡོད་རེད་ལ་ཡོད་ར། འདི་མཉམ་དུ་ཀོམ་པོ་མཉམ་དུ་ག་རེ་ག་རེ་ཡོད་མི་ཡོད་དེ་ཁྱེད་རྣམ་པ་ཁ་ཤས་ཤིག་ཡག་པོ་སྟོན་འོང་མ་རེད། དེ། བེ་ཊི་རི་བླུགས་ས་ཡོད། བེ་ཊི་རི་བླུགས་ས། བེ་ཊི་རི་གསུམ་ཡོད་ཆ་ལ་ཡོད་དེ། བེ་ཊི་རི་གཅིག་བྱས། བེ་ཊི་རི་གཉིས་བྱས། བེ་ཊི་རི་གཅིག་འདི་ཁོ་རང་ནང་ལ་བླུགས་བཞག་ཡོད་ཉོས་ཡ། བེ་ཊི་རི་གསུམ། ད་ལྟ་ཀོམ་པོ་ལ་འདི་ཚང་མ་རག་ཡོད། ད་ཀོམ་པོ་ལ་ན་འདིར་ད། ད་གལ་ཆེ་ཤོས་ང་ཚོ་བེ་ཊི་རི་འདི་དགོས་རོ། བེ་ཊི་རི་འདི་མཚམས་མཚམས་ཡུན་རིང་པོ་འདང་མི་འདུག་གནམ་ལ་བཏང་བཞིན་འདུག་རོ། ད་མེན་འདི་ག་རེ་དགོས་ཟེར་འདི་ན་ཅིབ་བླུགས། ཅིབ་མེ་མོ་རི་ཀར་ཡོད། ངས་མེ་མོ་རི་ཀར་256་ལྟ་བུ་ཞིག་ཉོས་ཡོད་ར། འདི་ན་བླུགས་བཞག་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ངས་ཁ་སང་ངས་གོང་ལབ་སོང་ཨ། ཁྱོད་ཚོ་ད་ལྟ་དེ་ཁ་སང་ང་ཉོ་དུས་གོ་བརྒྱ་ཆ་11་བཅག་ཤག་བརྒྱ་ཆ་11་ལབ་ན་ཡག་པོ་བཅག་རོགས། ཨ་ངས་གི་འདི་མཉམ་དུ་ཕེར་སོ་ཆུ་རོ་འདྲ་བོ་ཏིས་ཏིས་བཟོས་ཡིན་རོགས། གང་ཡིན་ཟེར་ན་ང་རང་འདྲ་བོ་ན་ད་འཕྲུལ་ཆས་ལ་དཔེ་མི་སྲིད་དགའ་བོ་རེད། ཨི་ལེག་ཊོ་ནིག་ཞེ་དྲག་བཏང་མ་ཤེས་ན་སོ་སོ་སོ་གི་ད་ཧོ་པི་འདྲ་བོ་ཞིག་རོགས། སོ་སོ་ཧོ་པི་ལ་རོགས། སོ་སོ་སྐྱིད་པོ་བཏང་ཡ་ཅིག་ཨ། ཨ་ནི་ཡུ་ཊུབ་ལྟ་ན་ལྟ་མ་ལྟ་ན་མ་ལྟ་ཞེ་དྲག་ཁྱད་པར་མི་འདུག་རོགས། ནི་ལྟ་ན་ད་ཡག་ཤོས་རོགས། ངས་གི་ད་བརྙན་ཐུང་ཡག་ཡག་རེ་ཡག་ཟེར་དང་། ངས་ཁ་སང་ནས་ངས་ཞུས་སོང་བ། ད་འདི་ག་ལ་མང་པོ་མ་ཞུ་ཡ་བྱེད་རོགས། ཁ་སང་ང་འདི་འཐོམས་སོང་ཡ། འདི་ཨེ་འདྲ་བྱེད་མ་བཅུ་རེ་བརྒྱད་བྱས། བཅུ་རེ་བརྒྱད་འདི་གསར་པ་རེད་ཤག་དེང་སང་འདི་སྟབས་བདེ་པོ་བཟོས་ཤག་ཁོང་ཚོ་གི་ཡ་འདྲི་བྱ་ཡ་འདི། དེ་ལག་པ་འགྲོ་མ་བཅུ་རེ་བརྒྱད་རེད་ཤག་དེ་འདྲ་བྱེད་རོགས། ག་ལེ་ག་ལེ་བྱེད་དགོས་འདུག་ད་འདི་ཆགས་ན་ཡང་དཔེ་བསགས་རོགས། སྤུ་གུ་མཉམ་དུ་ཞེ་དྲག་རྩེད་མོ་རྩེ་མི་འདུག་ར། ཁ་སང་ང་ཚོ་ངོ་ཤེས་ཀྱི་བྱོས་ར། སྤུ་གུ་མཉམ་དུ་རྩེད་མོ་རྩེ་ར། ཨ་ནི་བོ་ཏོལ་འགྲོ་ཤོར་ར་ཆག་འགྲོ་འདུག་དེ་སྤུ་གུ་མཉམ་དུ་ཞེ་དྲག་རྩེད་མོ་རྩེ་མ་ཤེས་ཡ། སྤུ་གུ་མེད་དུས་འོ་དོ་བཏང་ན་ཡག་པོ་འདུག་གང་ཡིན་ཟེར་ན་སྤུ་གུ་དེ་ཚོ་དཔེ་དགའ་པོ་འདུག་ཌོན་ལ་ཡ། སྤུ་གུ་མང་ཆེ་ཌོན་སྒང་ལ་མཆོང་སླེབས་ཀྱི་འདུག་དེ་ནས་ཙང་སྤུ་གུ་ཡོད་དུས་ར་གཟབ་གཟབ་བྱེད་ལ་ཡ་མ་རེད། ཕྱེད་ཀ་བྱེད་ན་ར་ཨ་ནི་ཨ་ནི་འདྲ་བོ་ལ་དེ་གཅིག་པུ་ར་སོ་རི་འདྲ་བོ་གཅིག་པུ་ལ་ཡ་ར། དེ་ཙང་སྤུ་གུ་རྩ་ལ་ཞེ་དྲག་རྩེད་མོ་མ་རྩེ་བྱེད་རོགས། ཨ་ནི་སོ་སོ་སོ་རི་སྒང་བཏང་ཡ་ལ་སོགས་པ། ད་ང་ད་ལྟ་ངའི་རོགས་པ་དེ་ཁ་སང་ཁོ་ཉོ་གི་ཡིན་འདྲ་བོ་ལབ་ཀྱི་འདུག་ར། གལ་སྲིད་ཁྱོད་རང་ངའི་ལྟད་མོ་ལྟ་གི་ཡོད་ན་ར། ཁྱོད་རང་ཉོས་ན་ར། ཨ་ནི་ད་ལྟ་འདི་ཡག་པོ་འདུག་ར། དེ་ཇོ་ལགས་དེ་འདྲ་བྱེད་པ་ཤེས་མ་རེད་དེ། ཁྱོད་རང་ཡར་མར་འགྲོ་གི་ར། ཇོ་ལགས་ཨེ་འདྲ་ཁྱེར་འགྲོ་ཡ་རེད་དེ། ཇོ་ལགས་དེ་འདྲ་བྱེད་པ་ཤེས་མ་རེད་དེ། ཇོ་ལགས་དེ་འདྲ་བྱེད་ཤེས་མ་རེད། ཁོ་གི་བླུགས་ས་ག་འདྲ་འདུག་ལབ་སོང་ར། བླུགས་ས་དེ་འདྲ་བྱོས་རེད། དེ་འདྲ་ཁྱེར་འགྲོ་ཡ་རེད་དེ། སྟབས་བདེ་པོ་འདུག་ཡ། དེ་འདྲ་བྱེད་འགྲོ་ཤ་གཅིག་པུ་རེད་ཡ། ཀོམ་བོ་ལབ་ད་འདི་རེད་དེ། ཀོམ་བོ། ཆེ་ཁ་ཚོན་སྔོན་མ་རོ། དང་པོ་འདི་གསར་པ་ཐོན་དུས་གོ་དུས་སུད་སི་སྒོར་མོ་1000་བྱེད་ཀྱི་འདུག་རོ། ད་ད་ལྟ་གོང་ཡག་པོ་ཆགས་ཤག་རོ། ཁ་ཚོན་གོང་དཔེ་ཡག་པོ་ཆགས་ཤག་དེ་འདྲ་འདྲ་བོ་ཅིག་རེད། ད་དེ་ཁྱེད་རྣམ་པ་ཡིན་ཉོ་དགོས་བསམ་ན་རོ། ཨེ་འདི་བཏང་ས་ཡོད་རྒྱུ་དང་བཏང་ས་མེད་རྒྱུ་དཔེ་མང་པོ་རེད། ད་འདི་གཟབ་གཟབ་བྱེད་དགོས་རེད་ཡ། སུད་སི་ལ་ཡོད་དཔེ་གཟབ་གཟབ་བྱེད་དགོས་རེད་ད། ཁ་ཤས་ཡང་འདྲ་མི་འདྲ་མགོ་མ་ཚོས་བྱས་རྒྱ་ས་གིལ་བཏང་ཡ་ལ་སོགས་པ་འདྲ་མི་འདྲ་བྱེད་ཀྱི་འདུག་འདི་དུས་ནམ་ཡང་བཏང་ཡ་ཡོད་མ་རེད། གཙོ་བོ་དེ་སོ་སོ་སོ་ས་ཆ་ག་བ་བཏང་ཆོག་ཡོད་མེད་ལྟ་ཡ་རེད། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཁ་སང་ངེད་ཀྱི་ད་བརྙན་ཐུང་གང་ལ་གང་འཚམ་ཅིག་ཁྱེད་རྣམ་པས་ཀྱི་ད་དེང་སང་འདི་བཤད་པ་དང་འདི་འདྲ་བྱས་ནས་བརྙན་ཐུང་ངེད་ཀྱི་ཁ་ཤས་ཤིག་བླུགས་བཞག་ཡོད་ར། ཨ་ནི་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ར། དེང་སང་དུས་ཚོད་ལ་ད་མི་མང་གི་རྒྱབ་སྐྱོར་གནང་ན་ནི་ང་ཚོ་གི་བརྙན་ཐུང་མང་རུ་བཟོ་ཐུབ་འདུག་ར། ཁྱེད་རྣམ་པ་གི་རྒྱབ་སྐྱོར་ཞེ་དྲག་མ་གནང་པ་ཡིན་ན་ང་ཚོ་ཡིན་ན་དེ་དཀའ་ལས་ཁག་པོ་འདྲ་བོ་འདུག་ར། བརྙན་ཐུང་བཟོ་ཡ་ལ་ལ་བ་ར་ག་ལ་བ་ར་ད། ད་ངེད་ཀྱི་ཁ་སང་ལབ་སོང་། ང་བརྙན་ཐུང་ཡར་འགྲོ་ན་རེད་མར་འགྲོ་ན་བརྙན་ཐུང་ཉིན་རེ་ཉིན་རེ་ལ་ངས་བླུག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ར། མཚམས་མཚམས་ལའིབ་སླེབས་ན་རེད། མཚམས་མཚམས་ཡང་ཁ་ཐུག་ཁོ་བཟོས་བསྡད་བྱེད་པ། གང་ཡིན་ཟེར་ན་མི་མང་དེ་ཚོ་ཡང་དེ་དགའ་བོ་བྱེད་ཀྱི་འདུག་ར། ཁ་ཤས་ཀྱིས་དངོས་གནས་སུ་ཁྱོད་རང་གི་བརྙན་ཐུང་ལྟ་གི་ཡོད་ལབ་ཟེར་བ། བརྙན་ཐུང་ལྟ་ཙམ་གྱིས་རང་དགའ་བོ་བྱེད་ཀྱི་འདུག་ར། ང་དེང་སང་དེ་ཚོ་འདྲ་མི་འདྲ་ད། བརྙན་ཐུང་འདྲ་མི་འདྲ་མ་བཟོ་ཡ་བྱེད་རོགས། སོ་སོ་རང་གི་བརྙན་ཐུང་དང་སོ་སོ་རང་གི་སྐྱིད་པོ་བཏང་རྒྱུ་བྱེད། ཨིན་ཇོའི་བྱེད་རྒྱུ་བྱེད། མི་ལ་རོགས་པ་བྱེད་རྒྱུ་དེ་འདྲས་ཀྱི་བརྙན་ཐུང་འདི་འདྲ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་རོགས། འོ་འདི་འདྲ་ཞིག་རེད། ཁ་ཤས་བརྙན་ཐུང་འདྲ་མི་འདྲ་བླུག་གི་འདུག་ད་དེང་སང་དུས་ཚོད་ལ་སོ་སོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་རོགས། གང་ཡིན་ཟེར་ན་གཅིག་གཅིག་ལ་གཅིག་གིས་བརྙན་ཐུང་བཟོས་ན་ཕར་ཕྱོགས་དེ་ཕོག་ཕར་ཕྱོགས་དེ་ཚུར་ཕྱོགས་ཕོག་བྱས་ལ། ད་སོ་སོ་སོ་བརྙན་ཐུང་བཟོས་པ་ནི་སུ་གཅིག་ལ་ཕོག་ག་ཡ་མི་འདུག་ཁྱོད་རང་ཚོ་ཡིན་ན་ཨིན་ཇོའི་བྱེད། ངེད་ཀྱི་བརྙན་ཐུང་ནི་ད་དུང་བརྙན་ཐུང་ཚར་ཁ་ཤས་ཁ་ཤས་ད། འདི་གཟའ་སྤེན་པ་ཉི་མ་གནམ་གཤིས་ཡག་པོ་ཡིན་ན་ང་རི་གཅིག་འགྲོ་གི་ཡོད་ར། རི་ས་ཆ་གཞན་པ་ཅིག་ད་ལྟ་གི་ལ་རོས་ལ་གཅིག་འགྲོ་དགོས་བསམ་ས། གི་ལ་རོས་རི་སྒང་ལ་དཔེ་སྐྱིད་པོ་རེད་ཡ། དེ་ལ་ང་ཌྲོན་བཏང་ཡ་ར། གཟའ་སྤེན་པ་ལ་གཅིག་བྱས་ན་ཁྱེད་རྣམ་པ་ཚང་མ་སྒུག་རོགས་བྱེད། གི་ལ་རོས་ལ་ས་ཆ་དཔེ་སྐྱིད་པོ་རེད་ཡ། ཨ་ནི་ཆུ་དང་ཝ་ཊར་ཕོལ་དེ་ཡོད་རེད། དེ་ལ་གཅིག་བྱས་ན་འགྲོ་ཡ་ཡིན་ར། དེ་ལ་འགྲོ་ན་ངས་བརྙན་ཐུང་ཡུ་ཊུབ་ཅིག་བཟོ་གི་ཡིན་ར། ཨ་ནི་ཁྱེད་རྣམ་པ་ཚང་མ་གཟིགས་དང་། ཁ་སང་བུ་ཡ་རབས་ཀྱི་ལགས་སུ་ར། ཨ་ནི་སུད་སི་གི་བརྙན་ཐུང་མང་བཟོ་རོགས་བྱེད་ལ། དེ་ནང་བཞིན་ངས་འབད་བརྩོན་བྱེད་ཀྱི་ཡོད་ལ། བརྙན་ཐུང་མང་པོ་སླེབས་རེད། མི་གཙོ་བོ་དེ་མི་མང་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། བརྙན་ཐུང་ཁ་ཤས་ལ་དཔེ་ཚད་མཐོ་བོ་རྒྱབ་སྐྱོར་གནང་འདུག་ར། ཨ་ནི་དེང་སང་ཏིས་མར་འགྲོ་འགྲོ་ཆགས་བསྡད་ཤག་ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་མ་བྱས་ན་ར། ཨ་ནི་ཡུ་ཊུབ་ལ་པེ་ཤ་དངུལ་རག་ཡོད་མ་རེད་ཡ། ང་ཚོ་ཡུ་ཊུབ་བཟོ་ཡ་དེ་གཙོ་བོ་ད་མི་མང་ཨིན་ཇོའི་བྱེད་དང་སྐྱིད་པོ་བཏང་ཡ་དང་སོ་ལ་སོ་སོ་ལ་ཏིས་ཁེ་བཟང་འགྲོ་ཅིག་དགོས་ར། ད་མ་འོངས་པ་ལ་ང་རང་ཁེ་བཟང་རག་རྒྱུ་དེ་ང་རང་གི་དམིགས་ཡུལ་ཅིག་ཡོད་ར། ད་ལྟ་ད་ལབ་ཀྱི་མེད་ར། དམིགས་ཡུལ་ཅིག་ཡོད། ང་རང་ཡུ་ཊུབ་ཡག་པོ་ཆགས་པ་ཡིན་ན་ར། ང་རང་གི་ད་དམིགས་ཡུལ་ཅིག་ཡོད་ར། དེ་སོ་སོ་རང་སྐྱིད་པོ་བཏང་ཡ་མ་རེད་ད། ང་རང་ལ་ཕན་ཐོགས་ཡོད་རྒྱུ། ཕར་ཕྱོགས་དེ་ལ་ཕན་ཐོགས་ཡོད་རྒྱུ་ཅིག་ར། འོ་འདི་འདྲ་བོ་ཅིག་དམིགས་ཡུལ་ཡོད། ང་ཚོ་གཙོ་བོ་དེ་རྒྱལ་པོ་དང་ཁོ་ཚོ་ལ་ལྟ་དགོས་རེད་ཡ། རྒྱལ་པོ་གི་ཁ་སང་བརྙན་ཐུང་ནང་ག་འདྲ་ཡག་པོ་བྱེད་ཀྱི་འདུག་ར། ཧ་ལས་པའི་རྒྱལ་པོ་ཁོ་རང་གིས་ད་འདི་ནང་བཞིན་གྱི་ཡུ་ཊུབ་ནང་ལ་ཡུ་ཊུབ་རེད། ཨིན་སི་ཊ་གྷ་རམ་ནང་དུས་རྒྱུན་དུ་ཁོ་དུག་ལོག་དེ་འདྲ་མང་པོ་བཙོང་གི་ཡོད་ར། འདི་གི་བརྒྱ་ཆ་ག་ཚོད་ཅིག་ཁོ་གིས་ནི་སློབ་གྲྭ་ལ་རོགས་པ་བྱེད་ཀྱི་འདུག་ཧ་ལས་པའི་ང་ཚོ་གི་ཁོ་ལ་ས་ལུཊ་བྱས་དེ་འདྲ་རེད་བ། དེང་སང་དུས་ཚོད་ལ་དཀོན་པོ་འདུག་ཡ། དེང་སང་ཡུ་ཊུབ་བཟོ་མཁན་མང་པོ་ཡོད་རེད་ཡ། ཤུགས་ཆེ་དེ་སོ་སོ་སྦ་ཁུག་ནང་བླུག་གི་ཡོད་ར། འོ་འདི་འདྲ་ཞུ་ཡ་ཡིན་ར། འོ་འདི་འདྲ་འདྲ་བོ་ཅིག་རེད། ང་རང་ཡིན་ན་མ་འོངས་པ་འདི་འདྲའི་འདྲ་བོ་ཅིག་ཡག་པོ་ཆགས་ན་ར། ད་ལྟ་ང་ཚོ་ཡུ་ཊུབ་དེ་ཡ་ཡོད་ཆུང་ཆུང་རེད། ཡ་ཡོད་ཡ་ཡོད་ཡ་ཡོད་ཆུང་ཆུང་རེད་ཤག་གང་ཡིན་ཟེར་ན་ཡུ་ཊུབ་ལ་ཡི་དེ་ར་1K་སྒང་ལ་མ་འགྲོ་ན་པེ་ཤ་རག་ཡ་དེ་ནི་ཡོད་མ་རེད་ཡོ། 1K, 2K, 10K, 20K, 50K, 100K་བཏང་ན་ད་འདི་ལས་ཡག་ཤོས་འགྲོ་རོ། འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། ཚང་མ་དེ་ལ་མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི། སུད་སི་ནས་ཤེས་རབ་007གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དོ། ཤེས་རབ་007ནི་མང་ཆེ་སྐད་ཆ་དྲིས་འདུག་ཁྱེད་རང་གི་ཤེས་རབ་007ག་ཅི་བཞག་ཡིན་པས་ལབ་ཀྱི་ཡོད། ང་སྔོན་མ་དང་པོ་དམིགས་ཡུལ་འདི་རོ་ཤེས་རབ་1959བཞག་དགོས་བསམ་ཟེར་བ་འདི་བཞག་ཐུབ་མ་སོང་ར། ངས་007བཞག་བཞིན་པ་ད་ངས་མང་ཆེ་ང་ལབ་འདུག་ཨེ་007འདྲ་བོ་ལབ་ཡོད་ཁ་ཤས་ཀྱི་ཡོད། དེ་ཚ་གལ་མི་འདུག་ར། 007ལབ་ན་འགྲིག་ཤག་ཤེས་རབ་ལབ་ན་འགྲིག་ཤག་ར། འོ་འདི་ཞུ་ཡ་ཡིན། ཚང་མ་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ལྷན་རྒྱས་རྣམ་པ་ཚོ་ལོ་བརྙན་ཐུང་མུ་མཐུད་སླེབས་ཀྱི་རེད། ད་ཁྱེད་རྣམ་པ་ཚང་མ་སེམས་ཤུགས་ཆག་གི་ཡོད་ཀྱི་མ་རེད། ང་རང་ཡིན་ན་དུས་ནམ་ཡང་སེམས་ཤུགས་ཆག་གི་མེད་ཞུ་ཡ་ཡིན་འདུག་དཔེ་རྒྱལ་ལོ། དཔེ་རྒྱལ་ལོ། དཔེ་རྒྱལ་ལོ།